རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་ཡིག་ཀློག་རྩལ་ཡར་རྒྱས་ཀྱི་དང་བླངས་ལས་གཞི་ཐོག་ཕེབས་པར་དགའ་བསུ་ཞུ་གི་ཡིན། ང་ལས་རིམ་འདི་གོ་སྒྲིག་ཞུ་མཁན་བེ་རི་རྒྱལ་སྲས་ཡིན། ལས་རིམ་འདི་ནི་ང་རང་ཚོ་བོད་པའི་གཞོན་སྐྱེས་ཁག་གི་ནང་ལོགས་ལ་ཡ་བོད་ཡིག་ཀློག་རྩལ་གྱི་ཐད་ལ་དཀའ་ངལ་ཡོད་པ་རྣམས་ཀྱི་དཀའ་ངལ་སེལ་ཐབས་དང་། ད་ག་ནང་བཞིན་གྱི་དྲ་ཐོག་ནས་བོད་ཡིག་སྦྱང་འདོད་པ་རྣམས་ཀྱི་ཆེད་དུ་བསྒྲིགས་བཞག་པའི་དམིགས་བསལ་གྱི་ལས་རིམ་ཅིག་ཆགས་ཀྱི་ཡོད། ལས་རིམ་འདིའི་ནང་ལོགས་ལ་ཡང་མཉམ་ཞུགས་གནང་འདོད་ཡོད་པ་ཡིན་ན་མུ་མཐུད་ནས་གཟིགས་རོགས་གནང་། ལས་རིམ་འདིའི་ནང་ལོགས་ལ་ཐོག་མར་ད་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་གྲགས་ཆེ་བའི་བཀའ་སློབ་དང་གསར་འགྱུར་དང་། ད་ག་ནང་བཞིན་གྱི་སྒྲུང་གང་མང་ཅིག་ཁྱེད་རྣམ་པ་ལ་སྟོན་བྱས་ནས། ཀློག་ཡག་གི་ཐབས་ལམ་ཁ་ཤས་ཅིག་མར་ཞུ་ཡ་དང་། ད་ག་ནང་བཞིན་གྱི་སྐབས་གཅིག་ལ་ཡ་ང་ཚོ་མཉམ་དུ་ཀློག་གནང་ཡ་དང་། ཡང་སྐབས་གཅིག་ལ་ངས་ཀློག་པ་དེ་རྣམ་པ་ཚོས་གསན་ཡ་དང་། དེའི་གཞུག་གུ་དེ་ལ་ཡང་མཉམ་དུ་ཀློག་གནང་ཡག་གི་དེ་འདྲ་གི་ལས་རིམ་ཅིག་ཆགས་ཀྱི་ཡོད། ད་ལྟ་ལས་རིམ་འདིའི་ནང་ལོགས་ལ་ཐོག་མར་ཕྱིན་པའི་སྐབས་ལ་ངེས་པར་དུ་དང་ཐོག་དེ་ངས་རྟེན་འབྲེལ་དང་། ཨ་ནི་འདི་གི་ལས་རིམ་འདི་ཡག་པོ་ཡོང་ཡག་གི་ཆེད་དུ་ཐོག་མར་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཐུང་ཐུང་ཅིག་ངས་འདི་ལ་རྣམ་པ་ལྷན་རྒྱས་ལ་ཡར་ཀློག་ཡག་གི་ཆེད་དུ་ཕུལ་གི་ཡིན། འདི་མུ་མཐུད་ནས་ཀློག་རོགས་གནང་། བཀའ་སློབ་འདི་གི་ཁ་བྱང་ལ་ཡ། སྐད་ཆ་འདྲ་ཆགས་པོ་བཤད་པ་དང་སྤམ་པོ་བྱས་ནས་བསྡད་ན་འཐུས་ཤོར་ཡིན་ཞེས་པའི་བཀའ་སློབ་དེ་ཡིན། བཀའ་སློབ་འདི་དང་པོ་དེ་ཨ་ནི་ཁྱེད་རང་གིས་ཚར་གཅིག་ཀློག་རོགས་གནང་། འདི་ཀློག་པའི་སྐབས་ལ་ཡིན་གཅིག་འདི་གློག་བརྙན་དེ་ཁྱུག་ཙམ་ཅིག་བཀག་བྱས་ནས་འདི་བཀའ་སློབ་དེ་ཚར་གཅིག་ཀློག་རོགས་གནང་། ལགས་སེ། ད་ཀློག་གྲུབ་པ་ཡིན་ན། ད་ངས་ཚར་གཅིག་ཀློག་གི་ཡིན། དེ་དང་ཁྱེད་རང་གིས་ཀློག་ཡ་གཉིས་བར་དེ་ལ་མི་འདྲ་བའི་ཁྱད་པར་འདྲ་པོ་ཅིག་ག་འདྲས་འདུག་གཟིགས་རོགས་གནང་། སྐད་ཆ་འདྲ་ཆགས་པོ་བཤད་པ་དང་སྤམ་པོ་བྱས་ནས་བསྡད་ན་འཐུས་ཤོར་ཡིན། ང་ཚོ་དམིགས་ཡུལ་གཅིག་གི་དོན་ལ་འདིར་སླེབས་པ་དང་། བཙན་བྱོལ་བ་ཆགས་ནས་ལོ་50ར་ཉེ་བ་སོང་བ་དེའི་རིང་། བོད་ནང་གི་རྒྱ་ཆེའི་མི་མང་གིས་ང་ཚོར་རེ་བའི་མིག་འབུར་གཏད་དེ་བློ་གཏད་རེ་བཅོལ་བྱེད་ཀྱི་འདུག་ཕ་གིར་རྒྱ་ཕྱོགས་ནས་བཀག་འགོག་དམ་དྲག་བྱས་པ་དང་། དཀའ་ངལ་ཆེན་པོར་ཡོད་པ་མ་ལྟོས་པར། འདི་ཕྱོགས་ཕྲུ་གུ་ག་ཚོད་བཏང་སོང་ངམ། དེ་ནི་རེ་བ་བརྒྱབ་ནས་གཏོང་གི་ཡོད་པ་རེད། འོ་འདུག་སེ་བྱས་ནས་ཀློག་དགོས་པ་རེད། ཨ་ནི་ཁྱེད་རང་གིས་ཡང་བསྐྱར་འདི་ཁྱུག་ཙམ་ཅིག་བཀག་བྱས་ནས་ཁྱེད་རང་གིས་ཡང་བསྐྱར་ཅིག་ཀློག་གནང་རོགས་གནང་། ལགས་སེ། ད་འདི་ཀློག་གྲུབ་པ་ཡིན་ན་ང་ཚོ་གཉིས་པ་དེ་ལ་མར་འགྲོ་གི་ཡིན། དེ་ལྟར་བློ་གཏད་རེ་བཅོལ་ཆེན་པོ་བྱེད་སྐབས། ང་ཚོ་འདི་ཕྱོགས་ནས་ཉི་མ་གང་འཁྱོལ་གྱི་སྐད་ཆ་འདྲ་ཆགས་པོ་བཤད་པ་དང་། སྤམ་པོ་བྱས་ནས་བསྡད་ན་འཐུས་ཤོར་ཡིན། ལས་རྒྱུ་འབྲས་ལ་ཡང་འགྲོ་གི་མ་རེད། དེ་ལྟར་ལག་ལེན་ངོ་མའི་ཐོག་འཐུས་ཤོར་འགྲོ་རྒྱུའི་ཉེན་ཁ་ཆེན་པོ་འདུག་དེར་བརྟེན། ཁྱེད་རང་ཚོ་ཤེས་ཡོན་གྱི་ཐོག་འབྲེལ་བ་ཡོད་པ་ཚང་མས། ད་བར་ཤེས་ཡོན་ཐོག་འཐུས་ཤོར་སོང་བ་རྣམས་བསྐྱར་ལོག་ཡོང་རྒྱུ་མེད། ཤེས་ཡོན་ཐད་ཟླ་བ་གཅིག་འཐུས་ཤོར་ཕྱིན་ན་དེ་ནི་འཐུས་ཤོར་ཕྱིན་པ་རང་ཡིན། མི་ཚེ་གཅིག་ལ་གནོད་ཟིན་པས་བསྐྱར་ལོག་རྒྱག་རྒྱུ་མེད། སོ་སོའི་དུས་ཐོག་འཐུས་མ་ཤོར་བ་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཡིན། འོ་འདུག་སེ་རེད། འདི་ཁྱེད་རང་གིས་ཡང་བསྐྱར་ཁྱུག་ཙམ་ཅིག་བཀག་བྱས་ནས་ཡང་བསྐྱར་ཅིག་ཀློག་རོགས་གནང་། ལགས་སེ། ད་འདི་ཀློག་གྲུབ་པ་ཡིན་ན། ད་བཀའ་སློབ་ཐུང་ཐུང་འདི་གི་ནང་ལོགས་ལ་དམིགས་བསལ་གྱི་མིང་ཚིག་གལ་ཆེན་པོ་དེ་འདྲའི་ཁ་ཤས་ཡོད་རེད། དེ་རིང་གི་ཚིག་གསར་10དེ། དང་པོ་དེ་འདྲ་ཆགས་པོ། འདྲ་ཆགས་པོ། གཉིས་པ་དེ་སྤམ་པོ། སྤམ་པོ། གསུམ་པ་དེ་འཐུས་ཤོར། འཐུས་ཤོར། བཞི་པ་དེ་དམིགས་ཡུལ། དམིགས་ཡུལ། ལྔ་པ་དེ་བཙན་བྱོལ་བ། བཙན་བྱོལ་བ། དྲུག་པ་དེ་རྒྱ་ཆེ་མི་མང་། རྒྱ་ཆེ་མི་མང་། བདུན་པ་དེ་བློ་གཏད། བློ་གཏད། བརྒྱད་པ་དེ་བཀག་འགོག་བཀག་འགོག་དགུ་པ་དེ་དམ་དྲག་དམ་དྲག་10པ་དེ་དཀའ་ངལ། དཀའ་ངལ། འོ་འདུག་སེ་བྱས་ནས་ད་ལྟ་བཀའ་སློབ་ཐུང་ཐུང་དེའི་ནང་ལོགས་ལ་མིང་ཚིག་གལ་ཆེན་པོ་དེ་འདྲ་10ངས་རུག་རུག་བྱས་ཡོད། དེ་གས་དེ་གི་དོན་དག་ཤེས་པ་བྱེད་ཡ་དང་དོན་དག་དེ་ཤེས་པ་ཡིན་ན་ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། དེ་གོང་གི་མིང་ཚིག་10པོ་དེ་གི་དོན་དག་ཡག་པོ་ཅིག་ཤེས་ཡོད་པ་ཡིན་ན། ཨ་ནི་ད་དེ་གཞུག་གུ་གི་ཡང་བསྐྱར་ཅིག་ཀློག་ཡོང་དུས་ཨ་ནི་ངེས་པར་དུ་ཀློག་ཡ་ལ་ཐུགས་ཕན་ཆེན་པོ་ཞེ་དྲག་གསོས་ཀྱི་རེད། ད་འདི་ངའི་ཀློག་ཡ་དེ་དང་མཉམ་དུ་ཉིན་གྱི་ཉིན་གྱི་བྱས་ནས་ཁྱེད་རང་གིས་ཀློག་གནང་རོགས་གནང་། ང་ཚོ་ཚང་མ་མཉམ་དུ་ཡིན་ད། སྐད་ཆ་འདྲ་ཆགས་པོ་བཤད་པ་དང་སྤམ་པོ་བྱས་ནས་བསྡད་ན་འཐུས་ཤོར་ཡིན། ང་ཚོ་དམིགས་ཡུལ་གཅིག་གི་དོན་ལ་འདིར་སླེབས་པ་དང་། བཙན་བྱོལ་བ་ཆགས་ནས་མི་ལོ་50་ར་ཉེ་བ་སོང་བ་དེའི་རིང་། བོད་ནང་གི་རྒྱ་ཆེའི་མི་མང་གིས་ང་ཚོར་རེ་བའི་མིག་འབུར་གཏད་དེ་བློ་གཏད་རེ་བཅོལ་བྱེད་ཀྱི་འདུག་ཕ་གིར་རྒྱ་ཕྱོགས་ནས་བཀག་འགོག་དམ་དྲག་བྱས་པ་དང་། དཀའ་ངལ་ཆེན་པོར་ཡོད་པ་མ་ལྟོས་པར་འདི་ཕྱོགས་ཕྲུ་གུ་ག་ཚོད་བཏང་སོང་ངམ། དེ་ནི་རེ་བ་བརྒྱབ་ནས་གཏོང་གི་ཡོད་པ་རེད། དེ་ལྟར་བློ་གཏད་རེ་བཅོལ་ཆེན་པོ་བྱེད་སྐབས་ང་ཚོས་འདི་ཕྱོགས་ནས་ཉི་མ་གང་འཁྱོལ་གྱིས་སྐད་ཆ་འདྲ་ཆགས་པོ་བཤད་པ་དང་སྤམ་པོ་བྱས་ནས་བསྡད་ན་འཐུས་ཤོར་ཡིན། ལས་རྒྱུ་འབྲས་ལ་ཡང་འགྲོ་གི་མ་རེད། དེ་ལྟར་ལག་ལེན་ངོ་མའི་ཐོག་འཐུས་ཤོར་འགྲོ་རྒྱུའི་ཉེན་ཁ་ཆེན་པོ་འདུག་དེར་བརྟེན། ཁྱེད་རང་ཚོ་ཤེས་ཡོན་གྱི་ཐོག་འབྲེལ་བ་ཡོད་པ་ཚང་མས་ད་བར་ཤེས་ཡོན་ཐོག་འཐུས་ཤོར་སོང་བ་རྣམས་བསྐྱར་ལོག་ཡོང་རྒྱུ་མེད། ཤེས་ཡོན་ཐད་ཟླ་བ་གཅིག་འཐུས་ཤོར་ཕྱིན་ན་དེ་ནི་འཐུས་ཤོར་ཕྱིན་པ་རང་ཡིན། མི་ཚེ་གཅིག་ལ་གནོད་ཟིན་པས་བསྐྱར་ལོག་རྒྱག་རྒྱུ་མེད། སོ་སོའི་དུས་ཐོག་འཐུས་མ་ཤོར་བ་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཡིན། འོ་ཐུགས་རེ་ཡང་བསྐྱར་ཅིག་ཀློག་གནང་དང་། ང་ཚོ་ཚང་མ་མཉམ་དུ་ཡིན་ད། སྐད་ཆ་འདྲ་ཆགས་པོ་བཤད་པ་དང་སྤམ་པོ་བྱས་ནས་བསྡད་ན་འཐུས་ཤོར་ཡིན། ང་ཚོ་དམིགས་ཡུལ་གཅིག་གི་དོན་ལ་འདིར་སླེབས་པ་དང་། བཙན་བྱོལ་བ་ཆགས་ནས་མི་ལོ་50་ར་ཉེ་བ་སོང་བ་དེའི་རིང་། བོད་ནང་གི་རྒྱ་ཆེའི་མི་མང་གིས་ང་ཚོར་རེ་བའི་མིག་འབུར་གཏད་དེ་བློ་གཏད་རེ་བཅོལ་བྱེད་ཀྱི་འདུག་ཕ་གིར་རྒྱ་ཕྱོགས་ནས་བཀག་འགོག་དམ་དྲག་བྱས་པ་དང་དཀའ་ངལ་ཆེན་པོ་ཡོད་པར་མ་ལྟོས་པར། འདི་ཕྱོགས་ཕྲུ་གུ་ག་ཚོད་བཏང་སོང་ངམ། དེ་ནི་རེ་བ་བརྒྱབ་ནས་གཏོང་གི་ཡོད་པ་རེད། དེ་ལྟར་བློ་གཏད་རེ་བཅོལ་ཆེན་པོ་བྱེད་སྐབས། ང་ཚོ་འདི་ཕྱོགས་ནས་ཉི་མ་གང་འཁྱོལ་གྱིས་སྐད་ཆ་འདྲ་ཆགས་པོ་བཤད་པ་དང་སྤམ་པོ་བྱས་ནས་བསྡད་ན་འཐུས་ཤོར་ཡིན། ལས་རྒྱུ་འབྲས་ལ་ཡང་འགྲོ་གི་མ་རེད། དེ་ལྟར་ལག་ལེན་ངོ་མའི་ཐོག་འཐུས་ཤོར་འགྲོ་རྒྱུའི་ཉེན་ཁ་ཆེན་པོ་འདུག་དེར་བརྟེན་ཁྱེད་རང་ཚོ་ཤེས་ཡོན་གྱི་ཐོག་འབྲེལ་བ་ཡོད་པ་ཚང་མས་ད་བར་ཤེས་ཡོན་ཐོག་འཐུས་ཤོར་སོང་བ་རྣམས་བསྐྱར་ལོག་ཡོང་རྒྱུ་མེད། ཤེས་ཡོན་ཐད་ཟླ་བ་གཅིག་འཐུས་ཤོར་ཕྱིན་ན་དེ་ནི་འཐུས་ཤོར་ཕྱིན་པ་རང་ཡིན། མི་ཚེ་གཅིག་ལ་གནོད་ཟིན་པས་བསྐྱར་ལོག་རྒྱག་རྒྱུ་མེད། སོ་སོའི་དུས་ཐོག་འཐུས་མ་ཤོར་བ་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཡིན། འོ་ཐུགས་རེ། ཐུགས་བྱས་ནས་ཚར་ཁ་ཤས་ཅིག་ཀློག་ན། ངས་ཀློག་པ་དེ་ཉན་གིན་ཉན་གིན་བྱས་ནས་ཀློག་དེའི་གཞུག་གུ་དེ་ལ་ངས་ཀློག་པ་དེ་མ་ཉན་པ་བྱས་ནས་ཡང་བསྐྱར་འདི་ཚར་ཁ་ཤས་ཅིག་ཀློག་པ་ཡིན་ན་ཏན་ཏན་རང་ཀློག་ཡ་ལ་ཡར་རྒྱས་ཏན་ཏན་རང་འགྲོ་གི་རེད། དེ་འདྲས་བྱས་ནས་ཉི་མ་རེ་ལ་སྐར་མ་5་10་ཅིག་ཀློག་གནང་པ་ཡིན་ན་ངས་མུ་མཐུད་ནས་འདུག་སེ་བྱས་ནས་བཟོ་ཡ་འབད་བརྩོན་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ད་ལྟ་འདི་ངས་བོད་ཡིག་ཀློག་རྩལ་ཡར་རྒྱས་གཏོང་ཐབས་ཀྱི་དང་བླངས་ལས་གཞི་འདི་གི་ད་ཐེངས་དང་པོ་དེ་ཆགས་ཀྱི་ཡོད། ཨ་ནི་གཅིག་ནི་ང་རང་ལ་ཉམས་མྱོང་དེ་ཙམ་ཅིག་མེད་པ་དང་། གཉིས་པ་དེ་ལ་ཡ་ག་རེ་ཞུ་དགོས་རེད་པས་ནི་འཕྲུལ་རིག་གི་ཐད་ལ་ཞེ་དྲག་སྦྱངས་པ་མེད་པ་ཡིན་ཙང་འདི་ཞེ་དྲག་བཟོ་དཀའ་པོ་འདྲ་པོ་ཅིག་འདུག་ཡང་ཅིག་ག་འདྲས་ཅིག་ཡོང་གི་ཡོད་ན་འདི་ཁ་པར་རང་ནང་ལོགས་ལ་ཡ་པར་གྱི་རྣམ་པའི་ཐོག་ནས་ཕར་བཟོས་པ་མ་གཏོགས་ཡང་དེ་འདྲས་ཀྱི་མཐུན་རྐྱེན་འབེལ་པོ་ཞེ་དྲག་མེད་པ་ཡིན་ཙང་ཞེ་པོ་ཡག་པོ་ཅིག་བཟོས་ཐུབ་མ་སོང་། གང་ལྟར་འདི་འདྲས་མུ་མཐུད་ནས་ངས་ཏན་ཏན་རང་བཟོ་གི་ཡིན། ཏན་ཏན་རང་བཟོས་བྱས་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཀློག་ཡག་གི་དཀའ་ངལ་དེ་ཏན་ཏན་རང་མེད་པ་ཅིག་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདྲས་ཡིན་པ་ཡིན་ཙང་རྣམ་པ་ལྷན་རྒྱས་ཀྱི་ངོས་ནས་འདིའི་ནང་ལོགས་ལ་ཡོ་བསྲང་བྱེད་ཡག་དང་དགོངས་འཆར་ག་འདྲས་ཅིག་ཡོད་པ་ཡིན་ན་ཡང་ལྷུག་པོ་བྱས་ནས་གནང་རོགས་གནང་། ཨ་ནི་འབྲེལ་བ་བྱེད་ས་དང་འདི་ཚོ་ནི་ངའི་ཁ་བྱང་འདི་ཡིན། Gmail གི་ཐོག་ནས་བཏང་པ་ཡིན་ན་བེ་རི་དཔལ་ལྡན་རྒྱལ@gmail.com ཡིན། ངོ་དེབ་བརྒྱུད་ནས་སླེབས་པ་ཡིན་ན་བེ་རི་རྒྱལ་སྲས་ཟེར་བྱས་ནས་ཨིན་ཇི་ནང་ལ་བྲིས་བཞག་པ་ཡིན་ན་ངའི་པེ་ཇི་དེ་མཐོང་གི་རེད། དེ་འདྲ་ཡིན་ཙང་དེའི་ཐོག་ནས་ང་ལ་དགོངས་ཚུལ་ཨ་ནི་ཡོ་བསྲང་ག་འདྲས་ཅིག་གནང་ཡ་ཡོད་པ་ཡིན་ནའི་གནང་རོགས་གནང་ཞུ་ཡ་ཡིན། འདི་འདྲའི་བྱས་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྐད་ཡར་རྒྱས་འགྲོ་ཡག་གི་དང་ལྷག་པར་དུ་ཡང་བོད་ཡིག་ཀློག་རྩལ་ཡར་རྒྱས་ཀྱི་ལས་གཞི་དེ་ཏན་ཏན་རང་ང་ཚོ་ཡར་རྒྱས་ཡག་པོ་ཞིག་འགྲོ་གི་རེད་བསམ་འདུག་ལགས་སོ། ཐུགས་རྗེ་གནང་།